འོ་ད་སོ་སོ་རང་ཉིད་ཀྱི་ཚོར་བ་རྣོན་པོའི་ཐོག་ནས་ད་རིང་ག་རེ་ཞུ་འདོད་བྱུང་ཟེར་བ་འདྲ་བྱས་ན། ད་སྤེན་པ་ཚེ་རིང་ཨ་ནི་ཅིག་གི་སྲིད་གཞུང་གི་སྤེན་པ་ཚེ་རིང་ཁོ་རང་དང་པོ་ཡ་སྲིད་སྐྱོང་གི་ཨ་ནི་ཅིག་ཨ་ནི་འོས་མི་ལ་ཡ་ལངས་དུས་ཨ་ནི་ད་བཀའ་ཤག་གོང་མའི་གི་སྲིད་སྐྱོང་གོང་མ་དང་བཀའ་ཤག་གོང་མའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཛད་དཀའ་ཞེ་པོ་བཟོ་གི་འདུག་ཨ་ནི་ཅིག་བོད་དོན་འཐབ་རྩོད་ཐོག་ལ་ཡ་འཐུས་ཤོར་ཞེ་པོ་བཏང་གི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་ཅིག་རྩ་བ་ཉིད་ནས་ད་ག་ཟེར་བ་རེད། ཅིག་ཨ་ནི་ང་རང་ཚོ་ཅིག་ཨ་ནི་བོད་དོན་གྱི་ཐོག་ལ་ཡ་ཅིག་ཨ་ནི་ཕྱག་ལས་རྩ་བ་ཉིད་ནས་ཨ་ནི་ཅིག་གི་ད་ག་ལ་བར་གོམ་པ་མདུན་སྤོས་མ་སོང་ན་སྤོས་ཐུབ་མ་སོང་། ཨ་ནི་ད་ཨིན་ཇི་ཐོག་ལ་ཞུ་བ་འདྲ་བྱས་ན་སག་སེས་ཁྱོན་ཆགས་མ་སོང་། ད་ཁོ་རང་ཞེ་པོ་བྱེད་རྒྱུ་ཡོད། ད་ཨ་ནི་ཅིག་ང་ཚོ་ཅིག་གི་ཨ་ནི་འཆར་གཞི་བསྒྲིགས་ཡོད། ཨ་ནི་བསམ་བློ་བཏང་སྟངས་དང་ཨ་ནི་ཅིག་གི་འཆར་གཞི་སྒྲིག་སྟངས་དང་ང་ཚོ་ལ་ཨ་ནི་ཅིག་གི་གཞན་ལས་མ་འདྲ་བ་ཨ་ནི་ཁོ་རང་ལ་ཞེ་པོ་ཅིག་ཡོད་ལབ་ནས་ད་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་མ་བཟོ་བའི་གི་དབུ་བ་སྤོམ་འདོན་ཨ་ནི་ཞུ་གི་ཡིན། ཨ་ནི་མི་གཞན་སུ་གཅིག་གིས་བྱེད་མ་ཐུབ་པའི་ཕྱག་ལས་དེ་ཁོ་རང་གནང་གི་ཡིན་ལབ་ནས་ཡར་ཕེབས་རོགས། ད་ད་ལྟའི་ཆ་ལ་ད་རྒྱ་ནག་ནང་ལ་དངོས་གནས་ང་རང་ཚོ་ལ་དགོས་ཡས་ཀྱི་གནས་སྟངས་ཛ་དྲག་པོ་ཨ་ནི་གཅིག་གི་བོད་མི་བོད་པ་ལ་ཡ་དགོས་ཡ་རྒྱ་མི་གི་ལ་ཁ་གཏད་བཅག་ཡས་ཀྱི་ཐོག་ལ་ཡ་ལག་ཆ་འདྲ་མ་སོང་ན་ད་ད་ལྟའི་ཆ་ལ་ཡ་ད་ཨ་ནི་རྒྱ་ནག་ནང་ལ་ཡ་ཅིག་བྱུང་བཞག་པའི་གནས་སྟངས་དེ་ཚོ་ཧ་ལས་པའི་གི་ད་ད་ལྟ་བར་དུ་རྒྱ་ནག་ལ་ཡ་ཅིག་གི་ཨ་ནི་དངོས་སུ་མ་མི་མང་མ་དོན་བྱས་ཨ་ནི་ད་ཅིག་གི་སོ་སོ་གི་ཨ་ནི་ཅིག་གི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཐད་ཀར་དགོས་ཡ་མི་འདུག་དང་དགོངས་པ་ཞུ་དགོས་ཡ་ཟེར་ཡ་འདྲ་དང་ཨ་ནི་ཕྱིར་འཐེན་བྱེད་དགོས་ཡ་ཟེར་ཡ་འདྲ་དང་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་བར་ལ་བསྡད་ཀྱི་མེད་ཟེར་ཡ་འདྲ་དེ་འདྲ་མང་གཙོ་དགོས་ཡ་ཟེར་ཡ་དང་ཕི་རི་ཌོམ་དགོས་ཡ་ཟེར་ཡ་གི་ད་སྐད་འབོད་ཤུགས་ཆེན་པོ་རྒྱག་ཡ་དེ་ད་ཕལ་ཆེར་89འི་ལོ་རྗེས་ལ་ཡ་ད་རེས་ཐེངས་དང་པོ་འགྲོ་ཞིག་རེད། ད་ལོ་30་སོ་གྲངས་ཀྱི་རྗེས་ལ་རོ། ད་དངོས་གནས་བྱས་ན་ད་ད་ལྟའི་ཆ་ལ་ང་རང་ཚོ་སྤེན་པ་ཚེ་རིང་སྲིད་གཞུང་གི་ད་གཞོན་ནུ་ཚོ་བསྐོང་བྱས་ཨ་ནི་ལས་འགུལ་སྤེལ་དགོས་ཡོད་ནའི་འདྲ། བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་ཡོད་ནའི་འདྲ། ད་ཨ་ནི་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་ཅིག་རྒྱ་ནག་དང་འབྲེལ་བའི་ཐོག་ནས་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་ཅིག་གི་གོ་སྐབས་དེ་འཇུས་བྱས་ཨ་ནི་རྒྱ་ནག་ལ་ཡ་ངོ་རྒོལ་ཨ་ནི་ཅིག་ཧ་ལས་པའི་གི་ད་ཅིག་ཨ་ནི་ཤུགས་རྐྱེན་ཐེབས་ཐུབ་པའི་གི་ངོ་རྒོལ་ལས་འགུལ་སྤེལ་དགོས་ཡ་དང་ཨ་ནི་ཅིག་གི་བོད་འཛམ་བུ་གླིང་རྒྱལ་སྤྱིའི་གི་སྒང་ལ་ཨ་ནི་ཅིག་གི་རྒྱ་ནག་གི་ཨ་ནི་ཅིག་གི་ཐོག་ལ་ཡ་ཅིག་ཨ་ནི་ངོ་རྒོལ་སྐད་འབོད་ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡ་ཅིག་ཨ་ནི་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་བོད་ནང་ལ་ཡ་ཅིག་གི་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་ཨ་ནི་བོད་མི་ཚོ་ལ་དཀའ་ངལ་འཕྲད་པའི་འཕྲད་སྟངས་བརྙན་པར་ཨ་ནི་བརྙན་ཐུང་ད་དྲ་རྒྱ་བརྒྱུད་ནས་མང་པོ་རག་ཡ་དང་དེ་ཚོ་ཚང་མ་མར་འགྲེམས་སྤེལ་བྱས་བྱས་ད་རྒྱ་ནག་ལ་ཡ་ཅིག་ཨ་ནི་གོ་སྐབས་དེ་འཇུས་བྱས་ཨ་ནི་ལས་འགུལ་སྤེལ་དགོས་ཡ་གི་གནས་སྟངས་ཆགས་ཡོང་གི་ཡོད་རེད་བ། ད་ཁོ་རང་འགན་འཁྱེར་གྱི་ཡིན་ཟེར་ནས་ཡར་སླེབས་རེད་བ། ད་དེ་འདྲའི་རྩ་བ་ཉིད་ནས་མི་འདུག་ད་དཔེ་མི་སྲིད་པའི་ཐབས་སྡུག་པོ། ད་གོ་སྐབས་དེ་དང་དེ་འདྲ་བའི་གི་གོ་སྐབས་དེ་ཚོ་ད་ཡང་སེ་ཡང་སེ་རག་ཡ་ཁག་པོ་རེད་བ། ད་ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ལ་ག་རེ་བཤད་ཀྱི་འདུག་ཟེར་བ་འདྲ་བྱས་ན། ད་89འི་ལོ་ལ་དངོས་གནས་བྱས་ན་མི་འབུམ་འགའ་ཤས་ཤིག་མ་ཨ་ནི་ཅིག་ཐང་ལ་མར་ཐོན་བྱས་ཨ་ནི་ཅིག་རྒྱ་ནག་སྲིད་གཞུང་གི་ཐོག་ལ་ཡ་ངོ་རྒོལ་བྱས་པ་རེད། ཨ་ནི་འདི་ཨ་ནི་རྒྱ་ནག་གི་ཅིག་ཨ་ནི་དྲག་པོའི་གི་ཐོག་ནས་མ་ཨ་ནི་ཅིག་གི་གནོན་ཤུགས་བྱས་བྱས་ཨ་ནི་འབུར་འཇོམས་བྱས་བྱས་ཨ་ནི་ཅིག་གི་མི་སེར་ཁྲག་སྦྱོར་མང་པོ་ཞིག་བྱས་བྱས་ཨ་ནི་འཛམ་བུ་གླིང་ནང་ལ་ཁྱབ་མ་ཐུབ་པ་དང་ཨ་ནི་ངོ་རྒོལ་དེ་ཨ་ནི་ཅིག་གི་མཐར་འཁྱོལ་བ་ཅིག་མ་ཡོང་བ་དང་ཨ་ནི་འདི་ལ་ལམ་འགྲོ་མ་ཡོང་བའི་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ཁོང་ཚོས་དྲག་པོའི་གི་ཐོག་ནས་ཨ་ནི་གནོན་ཤུགས་སྤྲད་བྱས་མི་སེར་ཁྲག་སྦྱོར་བྱས་བྱས་ཨ་ནི་མར་ཁ་བཀག་པ་རེད། ཨ་ནི་རྡོག་རྫིས་བཏང་བ་རེད། ཨ་ནི་དེ་བྱས་ནས་ད་རྦད་ཁོ་རང་ཨ་ནི་ཅིག་དེ་མ་ཐག་ཏུ་ཁོ་རང་ཉི་མ་ཁ་ཤས་ཀྱི་ནང་ལོགས་ཁོ་རང་ཚོ་གི་ད་འཛམ་བུ་གླིང་ནང་ལ་གཙང་མ་བཟོས་པ་རེད། ཁྱབ་མ་ཐུབ་པ་རེད་ཆགས་རེད་བ། ད་ད་ལྟའི་ཆ་ལ་ད་89འི་གི་གནས་སྟངས་དང་ད་ལྟ་ཅིག་དུས་རབས་21པའི་གི་གནས་སྟངས་དེ་ཏོག་ཙམ་འདྲ་གི་ཡོད་མ་རེད། གང་ཡིན་ཟེར་ན། འཛམ་བུ་གླིང་ཚང་མ་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ད་དྲ་རྒྱ་ནང་ལོགས་ལ་ཡ་ཁོ་རང་ཚོ་གི་བཀག་སྡོམ་ག་ཚོད་བྱེད་པ་འདྲ་ཅིག་ནས་ཨ་ནི་རང་བཞིན་མེད་པའི་གི་ཨ་ནི་ཅིག་གི་ད་ཐོན་འགྲོ་གི་རེད། ལིག་ཆགས་འགྲོ་གི་རེད་བ། སྐབས་དེ་འདྲའི་གི་ཨ་ནི་ཅིག་གི་སྐབས་བཟང་པོ་དེ་ང་རང་ཚོ་ད་ཅིག་གི་ད་ཤིན་ཅང་དང་ཧོང་ཀོང་དེ་ཚོའི་འདྲ་ཅིག་ལམ་རྒྱང་ཚུར་དེ་གོ་སྐབས་དེ་འཇུས་བྱས་ཨ་ནི་རྒྱ་ནག་སྲིད་གཞུང་གི་ཨ་ནི་ཁ་གཏད་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་སྐད་འབོད་ག་རེ་བྱེད་དགོས་ཀྱི་འདུག་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་ནག་གི་ཐོག་ལ་ཡ་ཅིག་གི་ཨ་ནི་ལས་འགུལ་ག་རེ་སྤེལ་དགོས་འདུག་དེ་ཚོ་ཚང་མ་ཅིག་གོ་སྐབས་འཇུས་བྱས་ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ ཁོ་རང་ཚོ་ལ་ཡ་ཅིག་ཁེ་ཕན་ཡོང་ཡ་གི་ཐོག་ལ་ཨ་ནི་གོ་སྐབས་འཚོལ་བྱས་ཕྱག་ལས་དང་ཨ་ནི་ཅིག་ལས་འགུལ་སྤེལ་བསྡད་ཀྱི་འདུག་ད་ང་རང་ཚོ་སྤེན་པ་ཚེ་རིང་གི་སྲིད་གཞུང་འདི་ད་ཞེ་པོ་བྱས་ཡོད། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོ་གི་འདུག་ཟེར་ལབ་ནས་ད་ཁ་ནས་བཤད་བྱས་གྲ་ཆགས་པོ་ཞིག་བཤད་བྱས་ད་ཡ་རྐུབ་བཀྱག་སྒང་ལ་སླེབས་རོགས་ད། ད་སླེབས་ནས་ད་སྤེན་པ་ཚེ་རིང་ད་ལྟའི་ཆ་ལ་ཡིན་ནའི་འདྲ། ད་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དོན་དྲིལ་བསྒྲགས་བྱས་ད་ཕར་བཞག་ཨ་ནི་ཅིག་ཁ་ནོར་བ་མ་རེད། ཨ་ནི་ཞབས་འདྲེན་ཞུ་བ་ཅིག་མ་རེད། ཨ་ནི་ཅིག་གི་ལོ་རྒྱུས་དང་ཨ་ནི་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་ཡ་ཅིག་ཨ་ནི་དྲིལ་བསྒྲགས་ལོག་པ་བྱས། ལོ་རྒྱུས་ལོག་པ་བཤད། ཨ་ནི་ཁ་ནོར། དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བསྡད་ཀྱི་འདུག་ད་དཔེ་མི་སྲིད་པའི་གི་ཐབས་སྐྱོ་བོ་དང་ཐབས་སྡུག་པོའི་གི་གནས་སྟངས་ཤིག་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་དངོས་གནས་བྱས་ན་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་གི་ཏན་ཏན་ཨ་ནི་གཅིག་གི་ལ་རྒྱ་དང་སེམས་ཤུགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ཡོད། བརྩི་བཀུར་ཡོད། ཁོ་རང་ཚོ་ལས་ལྷག་སུ་གཅིག་མེད་ཟེར་ལབ་ནས་བཤད་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཡིན་པ་འདྲ་ཅིག་ན་ད་ལས་འགུལ་སྤེལ་ཡ་གི་དུས་ཚོད་སླེབས་ཤག་ད་ལྟའི་ཆ་ལ་རྒྱ་ནག་ལ་ཡ་གཅིག་གི་ངོ་རྒོལ་བྱེད་ཡ་དང་རྒྱ་ནག་ལ་ཁ་གཏད་བཅག་ཡ་ལ་གོ་སྐབས་ཡག་པོ་ཞེ་པོ་ཞིག་འདུག་འདི་རྣམ་པ་ཚོས་ཀྱིས་མཁྱེན་དགོས་ཀྱི་འདུག་རྣམ་པ་ཚོས་ཀྱིས་གནང་དགོས་ཀྱི་འདུག་ལབ་ནས་སོ་སོ་གི་ཨ་ནི་ཅིག་བོད་པ་ཅིག་ཡིན་པའི་ཆ་ནས་འབོད་སྐུལ་དང་རེ་སྐུལ། ཨ་ནི་ཅིག་གི་རེ་བ་འདྲ་ཅིག་བརྒྱབ་བྱས་འདི་ནས་ཡ་ད་རིང་སོ་སོ་གི་བསམ་ཚུལ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ཀུན་དགའ་བཀྲ་ཤིས་ལགས་ཆ་བཞག་པ་འདྲ་བྱས་ན་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་མཁན་གྱི་གང་ཟག་ཅིག་རེད། ད་རྣམ་པ་ཚོ་འདིའི་ནང་ལ་ཡ་ཅིག་གི་མང་ཆེ་བ་ཅིག་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཚང་མས་ཧ་གོ་བསྡད་མཁན་ཅིག་རེད། དེ་འདྲ་མ་སོང་ཙང་ཀུན་དགའ་བཀྲ་ཤིས་ལྟ་བུ་འདྲ་ཡིན་པ་འདྲ་བྱས་ན། ཨ་ནི་ཅིག་བཀའ་ཤག་གོང་མ་དང་སྲིད་སྐྱོང་གོང་མ་ལ་ཡ་ཅིག་ཨ་ནི་མ་དགའ་བའི་རྣམ་འགྱུར་དང་ཅིག་ཨ་ནི་དུས་རྟག་ཏུ་སྤེན་པ་ཚེ་རིང་གི་ཕྱོགས་ལ་ལངས་བྱས་ཕྱག་ལས་གནང་ཡ་དང་བཀའ་མོལ་གནང་ཡ་དེ་འདྲ་གནང་བསྡད་མཁན་ཅིག་རེད། ད་ཁོ་རང་ཡིན་པ་འདྲ་ཆ་བཞག་པ་འདྲ་བྱས་ནས་ད་ལྟའི་ཆ་ལ་ཨ་ནི་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཕལ་ཆེར་ཨ་ནི་རྒྱ་ནག་གི་ཐོག་ལ་ཡ་སྲིད་བྱུས་ཉམས་ཞིབ་པ་དང་ཨ་ནི་རྒྱ་ནག་གི་མ་འོངས་པའི་གི་འགྱུར་ལྡོག་གི་ཐོག་ལ་ཉམས་ཞིབ་བྱེད་བསྡད་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་མགྲིན་ཚབ་པ་བྱས་བྱས་ཨ་ནི་ཅིག་ཕལ་ཆེར་ཨ་རི་འདི་བ་ཅིག་ལ་ཨ་ནི་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་དེ་འདྲ་ཨ་ནི་རྒྱ་ནག་གི་ཐོག་ལ་ཡ་ཅིག་གི་མགྲིན་ཚབ་པའི་དམིགས་བསལ་གྱི་དེ་འདྲ་ལྕམ་ཨུ་ཛི་རི་ཡ་ཛི་ཡ་མཆོག་དང་ཨ་ནི་དེ་འདྲའི་གི་ཐོག་ལ་ཡ་ཕྱག་ལས་ཕལ་ཆེར་གནང་གི་ཡོད་བསམ་སོང་། ཨ་ནི་ཀུན་དགའ་བཀྲ་ཤིས་ལགས་ཁོ་རང་ཡིན་པ་འདྲ་ཅིག་ད་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གི་ལམ་སྟོན་གནང་བྱས། ཨ་ནི་དེ་དང་དེ་འདྲ་བའི་གི་ད་ལྟའི་ཆ་ལ་གོ་སྐབས་འདི་འཇུས་བྱས། ཨ་ནི་རྒྱ་ནག་ལ་ཡ་ཨ་ནི་རྣམ་འགྱུར་ཅིག་བསྟན་དགོས་ཡ་དེ་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ཨ་ནི་བོད་པའི་གི་འབོད་སྒྲ་བསྒྲག་དགོས་ཡ་དེ་ད་དུས་ཚོད་འདྲ་ཅིག་མ་སོང་ན་སླེབས་ཤག་ཨ་ནི་ཀུན་དགའ་བཀྲ་ཤིས་ལགས་ཁོ་རང་ཡིན་པ་འདྲ་ཅིག་ཡིན་ནས་ད་དུས་ཚོད་དེ་འདྲའི་ཅིག་སྒང་ལ་ཨ་ནི་ཏན་ཏན་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་ཨ་ནི་ལམ་ཁ་འདྲ་མ་ཞིག་སྟོན་བྱས་ཨ་ནི། ཨོ་ད་སྐད་ཆ་བཤད་ཀྱི་བཤད་ཁ་པར་འགྲོ་ཅིག་ཡོང་བྱས་ཌིས་ཊབ་འགྲོ་བྱེད་བསྡད་ཀྱི་འདུག་ཨོ་དེ་འདྲའི་འགྲོ་ཅིག་ཞུ་འདོད་བྱུང་སོང་། སོ་སོ་རང་ཉིད་ཡིན་པ་འདྲ་བྱས་ནས་དེ་འདྲ་གོང་དེ་ཀུན་དགའ་བཀྲ་ཤིས་ལགས་ཀྱིས་སྐད་ཆ་བཤད་བཞག་རྒྱུ་ཞིག་འདུག་ཨོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་སྐད་ཆ་བཤད་བཞག་རྒྱུ་འདི་སྒང་ལ་ཅིག་ནེམ་བྱས་ཨ་ནི་སྒེར་ཐོག་ནས་འབྲེལ་བ་བྱས་བྱས་ཁོ་རང་ཀུན་དགའ་བཀྲ་ཤིས་ཁོ་རང་སྒེར་ལ་ཡ་ཅིག་ཨ་ནི་འབོད་སྐུལ་དེ་འདྲའི་ཞུ་འདོད་ཞུ་རྒྱུ་བྱུང་སོང་། སོ་སོའི་ཆ་ནས་འབོད་སྐུལ་ཞུ་དགོས་ཀྱི་སྐད་ཆ་དེ་འདྲའི་སོ་སོ་ལ་ཡ་ཅིག་བསམ་པ་ནང་ལ་བསམ་པ་དང་ཨ་ནི་ཅིག་གི་འདོད་པ་ཡོད་པ་ནང་བཞིན་ཅིག་གི་སྐད་ཆ་ཁོ་རང་ཀུན་དགའ་བཀྲ་ཤིས་ཁོ་རང་ལ་ཡ་འབོད་སྐུལ་ཞུས་པ་ཡིན། ཨ་ནི་ཅིག་གི་བོད་རྒྱལ་ལོ་ནང་ལ་བཞུགས་མཁན་གྱི་ཚོགས་མི་ཚོ་ཡིན་ནས་ཀུན་དགའ་བཀྲ་ཤིས་ཀྱིས་དེ་འདྲ་སྐད་ཆ་བཤད་བཞག་རྒྱུ་འདིའི་སྒང་ལ་ཁོ་རང་གི་འདིའི་སྒང་ལ་མནན་པ་འདྲ་བྱས་ན་ཁོ་རང་སྒེར་ཐོག་ལ་འབྲེལ་བ་བྱེད་ཡ་འདུག་ཨ་ནི་སྒེར་ཐོག་ལ་འབྲེལ་བ་བྱས་རྗེས་སོ་སོའི་གི་ཨ་ནི་ཅིག་གི་བསམ་ཚུལ་དང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་གི་གནས་སྟངས་ག་རེ་བྱུང་ཡོད་ན་ད་ལྟ་བོད་ནང་དང་རྒྱ་ནག་ནང་ལོགས་ལ་གནས་སྟངས་ག་རེ་ཡོང་གི་ཡོད་མེད་དེ་ཀུན་དགའ་བཀྲ་ཤིས་ལགས་ཁོ་རང་མཁྱེན་གསལ་རེད། གང་ཡིན་ཟེར་ན་རྒྱ་ནག་གི་ཐོག་ལ་ཉམས་ཞིབ་པ་ཨ་ནི་མི་སྣ་གྲགས་ཅན་ཅིག་རེད། ཨ་ནི་སོ་སོ་ཡིན་ནས་ཁོ་རང་སྒེར་ཐོག་ལ་འབྲེལ་བ་བྱས་རྗེས་ཨ་ནི་འབོད་སྐུལ་དེ་འདྲ་ཞུས་པ་ཡིན། རྣམ་པ་ཚོས་ཀྱིས་དེ་དེ་བཞིན་གྱི་འབོད་སྐུལ་ཅིག་ཞུ་བ་འདྲ་བྱས་ན། ཏན་ཏན་ཀུན་དགའ་བཀྲ་ཤིས་ཀྱིས་ཨ་ནི་དེ་འདྲའི་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གི་ལམ་སྟོན་བྱས་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་ཐོག་ནས་ག་རེ་བྱེད་དགོས་ཡོད་མེད་དང་། ཨ་ནི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུ་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ཨ་ནི་ད་དེ་དང་དེ་འདྲའི་བོད་སྨན་རེད། དེ་ཚོ་གིས་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འབོད་སྒྲ་བསྒྲག་དགོས་ཡ་གི་དུས་ཚོད་དེ་ད་ཏག་ཏག་འདྲ་བོ་ཅིག་སྒང་ལ་སླེབས་ཤག་ཨ་ནི་རྣམ་པ་ཚོ་གིས་གཅིག་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མར་ཐོན་བྱས་ཨ་ནི་གཅིག་གནང་ཐུབ་པ་འདྲ་བྱས་ན་ཏན་ཏན་ཨ་ནི་ རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡ་ཅིག་གི་ཏན་ཏན་བརྡ་ལན་ཅིག་འགྲོ་གི་རེད་བསམ་གི་བསམ་བྱས་ཨ་ནི་སོ་སོ་གི་བསམ་ཚུལ་ཅིག་དེ་འདྲས་སྤུངས་འདོད་བྱུང་སོང་། སྐུ་ངོ་བཀྲ་ཤིས་ལགས་ཁོ་རང་ལ་སྒེར་ཐོག་ལ་འབྲེལ་བ་བྱས་བྱས་སོ་སོས་ཞུས་པ་ཡིན། ད་ཕ་གི་ཨ་ནི་ཅིག་སོ་སོ་གི་ཞུ་བ་དེ་ཨ་ནི་ཅིག་གི་ཞུ་མཁན་མི་དེ་ཆུང་དྲགས། གསན་མཁན་མི་དེ་ཆེ་དྲགས་བྱས་ཨ་ནི་ཅིག་གི་འགུལ་སྐྱོད་ཐེབས་ཀྱི་ཡོད་དམ་མེད་ཨ་ནི་སོ་སོ་ལབ་ཐུབ་ཀྱི་མི་འདུག་ཡིན་ནའི་ད་རེ་བ་ཅིག་བརྒྱབ་བྱས་སོ་སོ་གི་ཞུས་པ་ཡིན། རྣམ་པ་ཚོ་གི་དེ་དེ་བཞིན་གྱི་སྒེར་ཐོག་ལ་འབྲེལ་བ་བྱས་བྱས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལ་ཡ་ཅིག་གི་ཨ་ནི་ཞུ་གཏུག་བརྒྱབ་བྱས། ད་ཕལ་ཆེར་སྐུ་ངོ་བཀྲ་ཤིས་ཁོ་རང་ཡིན་པ་འདྲ་བྱས་ན་ད་ལྟའི་ཆ་ལ་ཨ་ནི་བོད་མིའི་སྒྲིག་འཛུགས་དང་མཉམ་དུ་ཐད་ཀར་འབྲེལ་བ་ཡག་པོ་ཡོད་པའི་གི་སོ་སོ་ལ་ཡ་ཅིག་ཚོད་དཔག་འདྲ་ཅིག་ཡོད། ཨོ་དེ་འདྲ་ཡིན་པ་སོང་ཙང་ད་རིང་བོད་རྒྱལ་ལོ་ནང་ལ་དུས་ཚོད་ཅིག་བཏོན་བྱས་ཨ་ནི་འཆར་གཞི་ལེན་ཡག་གི་འདོད་པ་འདྲ་ཅིག་བྱུང་སོང་། ཨོ་དེ་འདྲའི་གི་གནས་སྟངས་ད་ཡིན་པ། གནས་སྟངས་འདི་འདྲ་འདྲ་ཅིག་ཡིན་པ་སོང་ཙང་ཨ་ནི་སོ་སོ་གི་འཆར་གཞི་ཞིག་ལེན་བྱས་འདི་ནས་ཡང་བསམ་ཚུལ་ཅིག་སྤུངས་པ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ་ནང་ལ་ཅིག་རྒྱུན་རིང་པོ་ཅིག་བྱས་ལ་ཨ་ནི་བཅར་ཡག་གི་གོ་སྐབས་རག་སོང་། རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས།